ནང་དུ་ཕལ་ཆེར་ང་ཚོ་ཐད་གཏོང་འདི་འགོ་བཙུགས་ཚར་ཡོད་ས་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་ལྷ་མོ་ཡིན། དེ་རིང་ཕྱི་ཟླ་4པའི་ཚེས་11གི་ཉིན་མོ་དེ་བཞིན་ཕྱི་ལོ་2021ལོ་ཡི་སྲིད་སྐྱོང་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཉིན་མོ་དེ་ཆགས་བསྡད་ཡོད་རེད། ཐེངས་འདིའི་འོས་བསྡུའི་ཐོག་ལ་ཡ་ད་འཛམ་གླིང་རྒྱལ་ཁབ་ཁག་26ཙམ་ནས་ད་འོས་འཕེན་པ་ཁྱོན་གྲངས་ད་83000ལྷག་ཙམ་ཞིག་ནས་དེབ་སྐྱེལ་གནང་འདུག་ད་རྩ་བའི་དབུས་འོས་བསྡུ་ལས་ཁང་གི་ངོས་ནས་ད་དེ་རིང་ཉིན་རྒྱ་དུས་གཅིག་ལ་ཡ་ད་འོས་བསྡུ་གི་ལས་རིམ་དེ་ཆ་ཚང་གནང་ཡས་ཀྱི་འཆར་གཞི་བསྒྲིགས་ཡོད་ན་ཡང་། ད་སྔ་ལོ་རྒྱ་ནག་ནས་ཁྱབ་གདལ་བྱུང་བའི་གི་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་འོག་ལ་ཡ་ད་སྔོན་འགྲོ་ནང་བཞིན་བྱས་ནས་ད་ལྟ་བྱང་ཨ་མི་རི་ཀའི་ས་ཁུལ་ཁག་བཞི་གི་ནང་ལ་ཡ་ད་འོས་བསྡུ་ཉིན་མོ་དེ་ཉི་མ་གཅིག་སྔ་སྣུར་གྱིས་ད་དབུ་འཛུགས་གནང་དགོས་འཁེལ་བའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་ངོས་ནས་ད་སྔ་དྲོ་ཕྱག་ཚོད་11དང་ཨ་ནི་ཕྱི་དྲོ་བྱས་ནས་ད་ཐད་གཏོང་གི་ལས་རིམ་གཉིས་ཀྱི་ཐོག་ནས་ད་དེ་རིང་དངོས་གཞི་གི་འོས་བསྡུའི་བརྒྱུད་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ད་ད་ལྟ་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་གངས་ཅན་སྐྱིད་གཤོངས་བྱས། ཨ་ནི་མེག་ལོར་གྷན་ཇི་དེ་བཞིན་ནོར་བུ་གླིང་ག་དང་ས་ཚིགས་ཁག་ཁ་ཤས་ཅིག་ལ་ཡ་བགོ་འགྲེམས་བྱས་བྱས་ནས་འོས་བསྡུ་གི་བརྒྱུད་རིམ་འདི་འགྲོ་བཞིན་པ་རེད། ཨ་ནི་འདི་བྱེད་དུས་ད་ང་ཚོའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ད་གངས་ཅན་སྐྱིད་གཤོངས་ས་ཁུལ་ལ་ཡིན་ན་ང་རང་ཚོའི་གསར་འགོད་པ་བསྟན་འཛིན་རྡོ་རྗེ་ལགས་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་བློན་རྣམ་པ་གི་འོས་ཤོག་འཕང་སའི་ས་ཚིགས་ད་སྨན་རྩིས་ཁང་ལ་ཡང་ང་ཚོའི་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་རྒྱ་གར་ལྷོ་ཕྱོགས་ད་སྦེལ་ཀོབ་ད་ལུགས་གསུམ་ད་བོད་མིའི་གཞིས་ཆགས་ལ་ཡང་ང་ཚོའི་ལྷོ་ཕྱོགས་གསར་འགོད་པ་ཉི་མ་བཟང་མོ་ལགས་ཡོད། ད་ག་ནང་བཞིན་རྒྱ་གར་རྒྱལ་ས་ལྡི་ལི་ལ་ཡང་ང་ཚོའི་ས་གནས་གསར་འགོད་པ་དཔའ་ཆེན་རྡོ་རྗེ་ལགས་ཡོད། ཨ་ནི་ད་ལྟ་ཡུ་རོབ་ས་ཁུལ་ལ་ཡ་ད་དུས་ཚོད་ཀྱི་ཁྱད་པར་ཆ་ནས་ཕལ་ཆེར་ད་ལྟ་ད་དབུ་འཛུགས་གནང་འགྲོ་གནང་རན་པའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་འདི་བྱས་ནས་ད་ལྟ་ཡུ་རོབ་ཀྱི་གནས་ཚུལ་འདི་སྐོར་ལ་ང་ཚོའི་ཕྱི་དྲོའི་གི་ལས་རིམ་ནང་ལ་ཡ་སྙན་སྒྲོན་ཞུ་གི་ཡིན། ཐོག་མ་དེ་ལ་ད་བསྟན་འཛིན་རྡོ་རྗེ་ལགས་ནས་འགྲོ་གི་ཡིན། བསྟན་འཛིན་རྡོ་རྗེ་ལགས་ད་ལྟ་ཕ་གི་གངས་ཅན་སྐྱིད་གཤོངས་ལ་ཡོད་རེད་བ། བསྟན་འཛིན་རྡོ་རྗེ་ལགས་ཕ་གི་ལ་གནས་སྟངས་ག་འདྲ་འདྲ་བོ་ཅིག་འདུག་ལགས། ཡོད་རེད། དེ་ལ་ཡིན་པ་ཡིན་ན་ད་ལྟ་ཨ་ནི་རྒྱང་ལྟ་བསྟན་རེད། ད་ནང་བཞིན་ཁ་རས་དགེ་ཆོས་བྱས་ཁ་མི་ཡག་པོ་བྱས་བསྡད་ཤག་ཨ་ནི་དེའི་ནང་ལོགས་ལ་དེ་ནད་ཡམས་དེ་སྔོན་འགོག་དང་འབྲེལ་བ་ཡོད་པའི་ཐོག་ནས་ད་རེས་འོས་འཕེན་པའི་སྐབས་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་བྱེད་རྣམ་པ་ཚོ་རིམ་པས་རིམ་པས་བྱས་ནས་འདུག་སེ་གནང་གི་འདུག་ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་ཉེ་འཁོར་གྱི་དཔེ་མཛོད་ཁང་གི་ལས་བྱེད་རེད། ད་ནང་བཞིན་དེའི་གཡས་གཡོན་ལ་ཡོད་པའི་སྒམ་རུ་དང་ཨ་ནི་ད་ནང་བཞིན་གནས་ཆུང་གི་དུག་ལོག་ལ་ཞུགས་པའི་གི་ས་གནས་མི་མང་དེ་ཚོ་འོས་པ་བྱས་ནས་ཕེབས་ཡ་རེད་ཤག་ཨ་ནི་དེ་དང་འབྲེལ་བྱས་ད་ལྟ་ཞོགས་ཀས་ཆུ་ཚོད་8པ་ནས་འགོ་བཙུགས་པ་རེད། ཨ་ནི་སྐབས་དེ་དུས་ཐོག་མ་དེ་ལ་ཡ་ཨ་ནི་འོས་བསྡུའི་སྤྱི་ཁྱབ་འགན་འཛིན་གཞོན་པའི་གི་ཨ་ནི་འགན་འཛིན་ལས་པ་རྣམ་པ་དང་ལས་བྱེད་ཚོས་ཆ་ཤས་བླངས་སོང་། དེ་འོས་བསྡུའི་འགན་འཛིན་མཆོག་ལ་ཡ་བཅར་འདྲི་ཞུས་པའི་སྐབས་ལ་ཡ་ད་རེས་འོས་བསྡུ་དེའི་ནང་ལོགས་ལ་ཡ་འོས་དེབ་སྐྱེལ་གནང་མཁན་དེ་ཨ་ནི་83179འདུག་ཆགས་བསྡད་འདུག་ཨ་ནི་འོས་བསྡུའི་འགན་འཛིན་མཆོག་གིས་ད་ད་རེས་དེ་ལ་ཡ་བཀྲ་ཤིས་པ་གཅིག་ལ་ཡ་ཨ་ནི་ང་ཚོ་བལ་ཡུལ་གཙོས་པའི་གི་ད་རྒྱལ་ཁབ་འོས་བསྡུ་ཆ་ཤས་བླངས་སའི་གི་ད་རྒྱལ་ཁབ་ཚང་མའི་ནང་ལོགས་ལ་ཡ་ད་རེས་ཆ་ཤས་བླངས་ཐུབ་ཡ་གི་འདུག་རེ་བ་བྱེད་སྲིད་ཀྱི་ཡོད་ཟེར་བྱས་ནས་གསུངས་སོང་། དེ་འདྲ་འདྲ་བོ་ཞིག་རེད་ཤག་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཞིག་ཨ་ནི་ད་ད་ལྟའི་ཆ་ལ་སྔ་དྲོའི་དུས་ཡུན་འདིའི་ནང་ལོགས་ལ་ཡ་འོས་འཕེན་མཁན་ད་ལྟའི་ཆ་ལ་ག་ཚོད་བྱུང་ཞུས་པ་ཡིན་ན་མི་600ཙམ་ཅིག་གིས་འདུག་ཆ་ཤས་བླངས་གྲུབ་སོང་། ཡིན་པ་ཡིན་ནའི་ད་ལྟ་གང་གི་དེ་ད་ལྟ་ཞོགས་ཀས་ནས་བྱས་ནས་དགོང་དག་གི་ཆུ་ཚོད་5པ་བར་དུ་ཡོད་རེད། ཨ་ནི་ཉིན་གུང་རྒྱབ་ལ་ཡིན་པ་ཡིན་ནའི་མི་མང་ཚོ་མུ་མཐུད་ནས་ཕེབས་ཀྱི་རེད་ཟེར་འདི་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་བསྟན་རྡོ་རྗེ་ལགས། ད་ད་ལྟ་ཕ་གི་ལ་ད་སྔོན་འགྲོའི་སྐབས་སུ་ང་ཚོ་མི་མང་ཁ་ཤས་ཅིག་ལ་ཡང་དེབ་སྐྱེལ་དང་འབྲེལ་ནས་དཀའ་ངལ་འཕྲད་པ་དང་དེ་འདྲ་བྱུང་སོང་བ། ད་ལྟའི་ཆ་ལ་ཨེ་འདྲ་དཀའ་ངལ་འཕྲད་མཁན་དེ་འདྲ་གས་གོ་ཡ་འདུག་ཨེ་ལགས། སྤྱི་ཡོངས་ནས་ད་ལྟ་ང་ཚོས་མི་མང་ནང་ལོགས་ལ་བཅར་འདྲི་ཞུས་པའི་སྐབས་ལ་ད་རེས་འདི་ལ་ཡ་མིང་བྲིས་ཡ་དང་དེ་འདྲའི་མེད་ཙང་ཡང་སྟབས་བདེ་བོ་འདུག་ཅེས་བྱས་ནས་གསུང་མཁན་མང་པོ་འདུག་ཐད་ཀར་ཐེལ་ཙེ་བསྐྱོན་སོང་ཙང་། ད་ཡིན་པ་ཡིན་ནའི་ད་ལྟ་ངས་བཅར་འདྲི་ཞུ་ས་གཅིག་ལ་ཡ་འདི་དཀའ་ངལ་འཕྲད་བསྡད་ཤག་དེབ་སྐྱེལ་དང་འབྲེལ་བ་ཡོད་ཐོག་ནས་ཁོ་རང་སྔོན་འགྲོའི་སྐབས་ལ་ཡིན་པ་ཡིན་དེབ་སྐྱེལ་གནང་མི་འདུག་ད་ལྟ་དངོས་གཞིའི་སྐབས་ལ་ད་ལྟ་འོས་བླུག་ཡ་དེ་ཕེབས་ཤག་ཡིན་པ་ཡིན་ནའི་འོས་བླུག་ཡས་ཀྱི་ཐོབ་ཐང་དེ་བྱུང་གི་མ་རེད་བ། དེབ་སྐྱེལ་མེད་ཙང་། དེ་ནི་ཁོ་རང་ལ་ཡང་བཀའ་འདྲི་ཞུ་བའི་སྐབས་ལ་དཀའ་ངལ་གཙོ་བོ་དེ་འདི་རེད་ཤག་ཁོ་རང་ཡིན་པ་ཡིན་ན་ད་རྒྱ་གར་གྱི་ནོ་ཌ་ས་ཁུལ་དེ་བོ་ཞིག་ལ་ཡང་ཕྱག་ལས་གནང་ནས་བཞུགས་ཀྱི་འདུག་བ། ཨ་ནི་མ་ནི་མ་བོད་པའི་སྤྱི་ཚོགས་ཀྱི་དེ་འདྲའི་ད་འོས་བསྡུ་དེབ་སྐྱེལ་དང་དེ་འདྲའི་གི་ཐོག་ནས་མཐུན་རྐྱེན་མེད་ཙང་ཨ་ནི་ཁོ་རང་དེབ་སྐྱེལ་ཞུས་ཐུབ་མ་སོང་། ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཁོ་རང་གིས་ད་མ་འོངས་པ་ལ་འོས་བསྡུ་དེ་འདྲའི་སྐབས་ལ་དབུས་འོས་བསྡུ་ལས་ཁང་གི་ངོས་ནས་ཡང་བོད་པ་ས་གནས་ཡོད་ཅིག་ཆེ་ཁག་ལ་མ་ལྟོས་པའི་ཐོག་ནས་བོད་པ་ཡོད་ས་ཚང་མའི་ནང་ལོགས་ལ་ཡ་ཕར་འོས་བསྡུ་ལས་ཁང་གི་ལས་བྱེད་བཏང་བྱས་དེབ་སྐྱེལ་གྱི་མཐུན་རྐྱེན་བསྐྲུན་དགོས་གལ་ཆེན་པོ་རེད་ཤག་ཟེར། དཔེར་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་གི་ད་ལྟ་མཐོ་སློབ་བསྐྱོད་བསྡད་མཁན་ སློབ་ཕྲུག་ཚོ་ཡིན་པ་ཡིན་ནའི་དགུང་ལོ་18་སྒང་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་ཡིན་པ་ཡིན་ནའི་དེབ་སྐྱེལ་གྱི་ཐོབ་ཐང་། བོད་པ་ཁ་ཆེ་དེ་ཚོ་དགོས་མཁོ་ཅིག་ཡོད་མ་རེད་ཡ། ཚང་མ་རྒྱ་གར་རྐྱང་རྐྱང་རེད། ཨ་ནི་སྐབས་དེ་དུས་དེབ་སྐྱེལ་བྱས་རག་མ་སོང་ར། ཨ་ནི་ཡར་ལ་ཡིན་ད་ད་ལྟ་དེ། ཁོ་ཚོ་གིས་ངའི་རོགས་པ་ཁ་ཤས་ཤིག་ལ་སྐད་ཆ་དྲིས་ཡིན། ག་རེ་ཟ་དེ་ང་སྔོན་འགྲོ་འོས་ཤོག་དེ་བླུག་ཡ་རག་མ་སོང་། དེབ་སྐྱེལ་བྱས་རག་མ་སོང་། ཨ་ནི་དངོས་གཞི་དེ་ལ་འགྲོ་ན་ཨ་ནི་གལ་ཡོད་མ་རེད་ལབ་ཡིན་པ། ཨ་ནི་ཁོ་ཚོ་གིས་ལབ་ན་གལ་ཡོད་མ་རེད་ཟེར། ཨ་ནི་ངས་དེ་རིང་སླེབས་ཡིན་པ། ད་དེ་རིང་སླེབས་བྱས་ཨ་ནི་ཁོ་ཚོ་གིས་ད་འོས་བསྡུ་ལྷན་ཁང་ནས་ཨ་ནི་ཁོ་ཚོ་གིས་ད་ལྟ་དེབ་སྐྱེལ་བྱས་མི་འདུག་ཟེར་བ། དེབ་སྐྱེལ་བྱས་མེད་ན་ཨ་ནི་འོས་ཤོག་བླུག་ཡ་ཡོད་མ་རེད་ལབ། ད་དེ་དེབ་སྐྱེལ་བྱས་མེད་པ་དེ་ད་ང་རང་གི་ནོར་འཁྲུལ་རེད་བ། ད་དངོས་གནས་བཤད་ན་ང་རང་ངོས་ནས་ང་རང་ག་རེ་བོད་པའི་མི་སེར་ཅིག་ཡིན་པའི་ཆ་ནས་ང་རང་ངོས་ནས་འགན་འཁྱེར་བྱས་ཡར་ལས་ཁུངས་འདི་ཚོ་འགྲོ་བྱས་སྐད་ཆ་དྲི་བ་ར། དེབ་སྐྱེལ་འདི་ཚོ་གལ་སྲིད་སྔོན་འགྲོ་འོས་ཤོག་དེ་བླུགས་མེད་པ་ཡིན་ན་དངོས་གཞི་འདི་ལ་དེབ་སྐྱེལ་ག་འདྲས་ག་འདྲས་བྱས་པ་རེད། དེ་ང་རང་དངོས་གནས་བཤད་ན་ང་རང་ངོས་ནས་འགན་འཁྱེར་བྱས་རེད་བ། ད་དེ་གང་ལྟར་ངས་བྱུང་མ་སོང་རེད་བ། ད་བློ་ཕམ་ཅིག་ཁྱེད་རང་ད་ལྟ་གོང་ལ་ཡང་གསུང་ཡ་གཅིག་ནང་ལོགས་ལ་དཔེར་ན་ཁྱེད་རང་བཞུགས་སའི་ས་ཆ་དེ་ས་ཚིགས་དེ་ལ་ད་བོད་པ་ཁོར་ཡུག་ཅིག་ཡོད་མ་རེད་བ། དེ་འདྲས་ཀྱི་ཐོག་ནས་ཡང་མ་འོངས་པ་ལ་དེ་འདྲས་ཀྱི་ཐོག་ལ་འོས་བསྡུ་ལྷན་ཁང་ནས་དགོངས་པ་བཞེས་དགོས་ཡ་འདྲ་བོ་ད་ཁྱེད་རང་གི་བསམ་འཆར་འདྲ་བོ་ཞིག་ག་རེ་ཡོད། ད་འདི་ཆ་མཚོན་པ་ཡིན་ན་ད་ང་ཡིན་ན་སྔས་མ་རེད་བ། དང་པོ་ཨ་ནི་སྔོན་འགྲོའི་འོས་བསྡུ་སྐབས་ལ་ང་ད་ལྟ་འདི་ལ་ཡོད། ནོའི་ཌ་ལ་ཡོད། ད་ནོའི་ཌ་གཡས་གཡོན་འདི་བ་ལ་ཡིན་ན་རེད་བ། ནོའི་ཌ་གཡས་གཡོན་འདི་བ་ལ་ད་ལྟ་ད་བོད་པའི་གཞིས་ཆགས་དེ་འདྲའི་སྐྱེ་སྒོ་ཅིག་ཡོད་མ་རེད། ཨ་ནི་ཕར་ལ་བོད་པ་ཆ་བཞག་ན་རེད་བ། བོད་པ་དཔེ་ཉུང་ཉུང་རེད་ཡོད། དེ་ཚོ་མང་ཆེ་ད་འདི་ག་རེ་ཟ་འདི་རྒྱ་མི་མཉམ་དུ་ལས་ཀ་བྱེད་དགོས་ར་མང་ཆེ། ཨ་ནི་འོ་དེ་གཡས་གཡོན་འདི་བ་ལ་བོད་པའི་སྤྱི་ཚོགས་དེ་འདྲའི་སྐྱེ་སྒོ་ཅིག་ཡོད་མ་རེད། ཨ་ནི་ངས་ག་རེ་བསམ་གྱི་འདུག་ལབ་ན་ད་འོས་བསྡུ་ལྷན་ཁང་ངོས་ནས་རེད་བ། ད་ཁོ་རང་ཚོ་འོས་བསྡུ་ལྷན་ཁང་གི་ད་མགྲིན་ཚབ་པ་ཡོད་ར། དེ་འདྲའི་མི་དེ་འདྲའི་ཕར་བཏང་བྱས་ད་འོས་ཤོག་ད་མཇུག་མ་ད་ག་རེ་མ་འོངས་པའི་འོས་ཤོག་དེ་ཚོ་ལ་ཨ་ནི་དེབ་སྐྱེལ་བྱེད་ཡས་དེ་ཚོ་ལ་ཨ་ནི་ད་ས་གནས་ག་བ་ག་བ་ལ་ཨ་ནི་བོད་པ་ད་ཉུང་སའི་གི་ས་ཆ་དེ་འདྲ་ཡོད་རེད་བ། དེ་ཚོ་ནོའི་ཌ་གཡས་གཡོན་འདི་བ་ལ་རེད། ཨ་ནི་ནིའུ་ལྡི་ལི་གཡས་གཡོན་འདི་བ་ལ་ཡང་བོད་པའི་ག་ཅིག་དེ་འདྲ་ཞིག་ལ་གལ་མི་འདུག་བ། འོ་དེ་གཡས་གཡོན་འདི་བ་ལ་ཨ་ནི་ཁོ་རང་ཚོ་ངོས་ནས་ད་འགན་བཞེས་བྱས་རེད་བ། དེ་ད་ག་ལོ་རེད། ཕར་ལ་མགྲིན་ཚབ་པ་ཅིག་བཏང་བྱས་དེ་འདྲ་བྱེད་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས་འོང་། ཨ་ནི་གཤམ་ལ་ཡ་ད་ལྟ་འདི་སྔོན་ལ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ལྟ་འོས་བསྡུ་འགན་འཛིན་ལ་ད་ལྟ་བཅར་འདྲི་ཞུས་པའི་གི་བརྙན་ཐུང་གི་དུམ་བུ་ཅིག་གསན་རོགས་གནང་ཞུ་གི་ཡིན། བདེ་ལེགས་ཞུ་ཡ་དང་སྦྲགས་བྱས་བྱས་ནས་ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡ་གནས་ཡོད་དེ། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡ་བལྟས་བྱས་བྱས་ནས་ཨ་ནི་ང་ཚོ་མང་གཙོའི་གི་ད་གང་ལྟར་ཅིག་གི་ལམ་ཡང་དག་པའི་མང་གཙོའི་ལམ་བཟང་ལ་འདུག་སེ་བསྐྱོད་མུས་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་འདིར་དངོས་གཞིའི་འོས་བསྡུ་ཆེན་མོ་འདུག་སེ་བླུགས་པའི་གི་དུས་ཚོད་ཀྱི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ངས་འོས་འཕེན་པ་ཡོངས་རྫོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ད་དེ་རིང་ངས་དེ་རྣམ་པ་ཚོ་ལ་ཡ་དཔེ་དེ་དགའ་བཞིན་སྤྲོ་བཞིན་ངང་ནས་ཞུ་ཡ་དེ་ལ་ཡ་ད་གང་ལྟར་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཅིག་གི་ཕ་གིའི་བོད་པའི་འོས་འཕེན་པ་ད་གང་ལྟར་ཅིག་ས་ཁུལ་ཡོད་ས་དེ་26་རེད། བྱས་ཙམ་པ་ལ་ཡ་26་ཡོངས་རྫོགས་ལ་ཡ་ང་ཚོས་ད་འོས་བསྡུ་དེ་ཐུབ་ཀྱི་ཡོད། དངོས་གཞིའི་འོས་བསྡུ་དེ་ཐུབ་ཀྱི་ཡོད། ཨ་ནི་བྱས་ཙམ་པ་ལ་ཡ་ད་ལྟ་ཁྱེད་རང་ནས་གསུངས་པ་ནང་བཞིན་རེད། ཨ་ནི་རྒྱལ་ཁབ་ཡོངས་རྫོགས་ནང་ལོགས་ལ་ཡ་ད་རིང་ཞེ་དྲག་གི་ཡག་པོ་ཡོང་ཡག་ང་ཚོས་རེ་བ་འདུག་སེ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ས་གནས་ཁག་ཅིག་སྔོན་ལ་ཡ་འགོ་བཙུགས་གནང་པ་ར། ད་ལྟ་ཨ་རི་དེ་ཚོ་ཡིན་པ་ཡིན་ན་ད་དང་པོ་ནས་འགོ་བཙུགས་ཤག་ད་དེ་མ་ཡིན་པའི་གི་ས་ཆ་ག་ཚོད་ཙམ་ལ་ཡ་སྔོན་ནས་འགོ་བཙུགས་ཡོད་རེད་ད་རེས་ད། ལགས་རེད། ད་ད་ལྟ་ཅིག་གི་ཏོག་དབྱིབས་ཀྱི་ནད་རིམས་ཕ་གིའི་ཁྱབ་གདལ་ཤུགས་ཆེན་པོ་ཡོད་ས་དང་། ད་ག་ནང་བཞིན་ས་གནས་ནང་ལོགས་ལ་ཡ་ད་གང་ལྟར་བཀག་རྒྱ་གནས་སྟངས་ཤུགས་ཆེན་པོ་ཡོད་ས་དེ་འདྲའི་གི་ས་ཁུལ་ཁག་འགའ་ཤས་ཀྱི་ནང་ལོགས་རེད། དེ་ནང་ལོགས་ནས་ད་གཙོ་བོ་གི་གནས་སྟངས་ར་དེ་ཕ་གི་ལ་ཡ་ད་ལྟ་ཨ་རི་དང་དེ་ནས་ད་གང་ལྟར་བལ་ཡུལ་ཁུལ་དེ་ལ་ཡ་ག་དུས་ནས་ང་ཚོ་དཀའ་ངལ་ཡོད་རེད་བ། བྱས་ཙམ་པ་ལ་ད་དེ་ཡིན་པ་ཡིན་ནའི་ད་དེ་གས་དེ་གང་ལྟར་ང་ཚོས་སྤྱིར་བཏང་འདི་ནས་ང་ཚོ་ཐད་ཀར་ཞུ་ཡག་གི་གནས་སྟངས་ད་གང་ཡང་མི་འདུག་དེ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་འོས་བསྡུའི་ལས་རིམ་འདི་གས་དེ་དཔེ་ཡག་ཐག་ཆོད་རང་ཡོང་གི་ཡོད་པའི་གནས་སྟངས་སུ་འདུག་ཟེར་འདི་ཞུ་ཡ་ཡིན་ལགས། ད་ལོའི་སྒྲིག་གཞི་འདི་ནང་ལོགས་ལ་ང་ཚོ་འདི་ཐེལ་ཙེ་སྐྱོན་དགོས་ཡ་ཞིག་བཟོས་ཡོད་རེད་བ། འདི་ད་ག་ས་འོས་འགོ་བཙུགས་ཚར་ཀྱོག་གི་ས་ཆ་ཁག་ཅིག་ནང་ལོགས་ལ་ད་ལྟ་དཀའ་ངལ་འདི་ཐེལ་ཙེ་སྐྱོན་ཚར་བ་དང་སྣག་ཚ་མ་སྐམ་སྔོན་ལ་ཡ་ད་ཁོང་ཚོ་ལྟག་རྩིས་རྒྱབ་བྱས་འོས་སྒམ་ནང་ལོགས་ལ་འདི་འདྲ་བྱེད་དུས་ཙམ་པ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་འདི་འདྲ་ཅིག་ད་གོ་བསྡད་ཀྱི་འདུག་དེ་ཚོ་དབུས་ལ་ཡ་སྙན་སེང་ཞུ་མཁན་དེ་འདྲ་བྱུང་ཡོད་ན་ཡང་འདི་ཐོག་ལ། ད་འདི་ད་ལྟ་གཞུང་འབྲེལ་གྱི་ཐོག་ནས་འདི་འདྲའི་གན་སྙན་སེང་ཞུ་མཁན་བྱུང་མ་སོང་། དེ་ཡིན་པས་ནས་ང་ཚོ་འདི་སྔོན་དཔག་ཐུབ་ཀྱི་འདུག་གང་ཡིན་ཟེར་ན་ད་གཅིག་གི་ང་ཚོ་རྣམ་པ་ཚང་མས་མཁྱེན་གསལ་རེད། འོས་བསྡུ་གི་ད་ལས་རིམ་འདི་ད་གང་ལྟར་ཅིག་ང་ཚོའི་དམངས་གཙོའི་གི་ལམ་ལུགས་ནང་ལོགས་ནས་གལ་ཆེ་ཤོས་ཀྱི་གནས་སྟངས་ཆགས་ཡོད། ལྷག་པར་དུ་ཡང་ད་གང་ལྟར་ང་ཚོ་ཉག་ཕྲ་བའི་གི་བོད་པའི་གི་གནད་དོན་ལྟར་འདུག་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་དུས་ཚོད་ཞེ་པོ་ཅིག་གཉན་འཕྲང་ཅན་གྱི་གནས་སྟངས་ཅིག་རེད། དེ་འདྲ་ཅིག་སྐབས་ལ་ཡིན་པ་ཡིན་ནའི་གི་ད་ལྟ་ས་གནས་འོས་བསྡུ་གི་ད་གང་ལྟར་ཅིག་གི་ལས་ཁང་སོ་སོ་ནས་གོ་སྒྲིག་ཏན་ཏན་འཐུས་ཚང་གནང་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙམ་པ་ལ་ད་དེ་འདྲའི་ཅིག་གི་ཡོངས་ཁྱབ་ཅིག་འགྲོ་བསྡད་ཤག་འགྲོ་གི་ཡོད་དུས་ཙམ་པ་ལ་ཡ་འདི་གས་འདི་ལ་ང་ཚོ་ག་འདྲ་རེ་བྱས་ནས་ཡིན་ན་བསམ་བསམ་ར་ཡོད་དྲན་སོང་། ད་ལྟ་ད་རེས་དེ་མ་ཐག་ཏུ་ལ་ཡ་ང་ད་ལྟ་འོས་འཕེན་ཚར་ཚར་རང་རེད། འདི་འདྲའི་གི་དཀའ་ངལ་ཡོད་པ་འདི་གནས་སྟངས་འདི་འདྲའི་དཔེར་ན་དུ་བ་ཡིན་པ་ཡིན་ན་གན་དགོས་ཀྱི་མི་འདུག་ཡིན་ཙམ་ད་འདི་འདྲའི་གང་ལྟར་ཅིག་གི་ཕལ་ཆེར་ངས་འདུག་ལྟ་དུས་ཙམ་པ་ལ་ཡ་སྣག་ཚའི་གི་ཕ་གི་ལ་ཡ་ སྒམ་ཆུང་རབས་དེ་གསར་པ་ཡིན་པ་ཡིན་ན་དེ་ལ་ཕལ་ཆེར་སྐུ་ངལ་དེ་འདྲས་འཕྲད་ཀྱི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ད་འདི་གས་དེ་ཡང་འཕྲད་ཀྱི་ཡོད་པ་ཡིན་ན་ཁོ་ལ་དཔག་པའི་གང་ལྟར་འོས་འཕེན་པ་སོ་སོས་ཀྱི་འདི་གས་དེ་འཐུས་ཤོར་མ་འགྲོ་གནང་ཡ་དེ་གལ་ཆེན་པོ་རེད་ཟེར་འདི་ཞུ་ཡ་ཡིན་ལགས། ད་ལྟ་རིམས་ནད་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་དེ་སྔ་སྔོན་འགྲོའི་སྐབས་ལ་ཅིག་མཐུན་རྐྱེན་དེ་འདྲ་སྦྱར་ཐུབ་ཡོད་མ་རེད། ད་ལྟ་དངོས་གཞིའི་སྐབས་ལ་ཡང་དེ་འདྲའི་རྣམ་པ་ཚོས་དགོངས་པ་བཞེས་ཐུབ་པ་དེ་འདྲའི་གལ་བྱུང་ཡོད་ན། ད་ད་ལྟ་འདིར་བ་ག་ས་ད་སྤྱི་ཡོངས་ང་ཚོ་ཚང་མས་མཁྱེན་གསལ་རེད། ད་ལྟའི་ཆ་ལ་ཡ་ད་གང་ལྟར་ཏོག་དབྱིབས་ཀྱི་ནད་རིམས་འདི་ད་ཇེ་སྡུག་ཇེ་ཞན་དུ་སོང་ནས་འགྲོ་ཡག་གི་དུས་ཚོད་སྡུག་པོ་ཅིག་ཏུ་སོང་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་ཡ་ད་འདི་འདྲའི་གི་རྐྱེན་པས་ཀྱི་ནི་ང་ཚོས་ད་གང་ལྟར་དཀའ་ངལ་འདི་སེལ་ཐབས་ཐོག་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་གང་ལྟར་རིམ་པས་ང་ཚོས་འབད་བརྩོན་འདུག་སེ་ཞུས་པ་ཡིན་ཏེ། ཡིན་ནའི་ད་ལྟའི་གི་སྒྲིག་གཞི་དང་ད་ག་ནང་བཞིན་གྱི་ཕ་གིའི་ཏོག་དབྱིབས་ཀྱི་ནད་རིམས་ཕ་གིའི་འགོས་ཡག་གི་གནས་སྟངས་འདི་ཉིད་ལ་ཡ་ལྟོས་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་ང་ཚོས་ཁོ་རང་ཚོ་ལ་མཐུན་རྐྱེན་ཕུལ་ཡག་གི་གནས་བབ་འདི་ང་ཚོ་འདུག་སེ་ནས་ཐབས་ཤེས་རབ་ད་རིང་འདི་ལ་ཐོན་མ་སོང་། དེ་ཡིན་པས་ནས་ད་འདི་ཏན་ཏན་ང་ཚོ་མ་འོངས་པ་ལ་ཡ་འདི་དགོངས་པ་བཞེས་དགོས་ཡ་དང་སྒྲིག་གཞིའི་ཐོག་ལ་ཡ་ཡིན་པས་ནས་དགོངས་པ་བཞེས་དགོས་ཡ་གནད་དོན་ཅིག་ཏན་ཏན་རེད་དེ་འདི་ཞུ་ཡ་ཡིན་ནོ། ལགས་སོ། བསྟན་རྡོ་རྗེ་ལགས་ཐུགས་རྗེ་གནང་། ད་ད་ལྟ་གང་གི་ག་ཅི་གནས་སྟངས་འདི་བསྟན་རྡོ་རྗེ་ལགས་ཀྱིས་གསུངས་སོང་། ད་དེ་ནས་ད་ལྟ་འདིའི་བར་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་བློན་རྣམ་པ་གི་ངོས་ནས་ད་ར་ཞོགས་ཀས་ད་སྨན་རྩིས་ཁང་གི་ས་ཚིགས་དེ་ལ་ཡ་འོས་ཤོག་འཕངས་ཟིན་པའི་གི་གནས་སྟངས་ཆགས་ཀྱི་འདུག་ཕ་གི་ལ་ཡ་ང་ཚོའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཡོད། ད་བསྟན་འཛིན་བདེ་སྐྱིད་ལགས་ད་ལྟ་དྲ་རྒྱའི་གི་དཀའ་ངལ་འདྲ་ཞིག་འཕྲད་ནས་ག་བ་འདི་བྱས་ན། ལགས་སོ། ཨ་ནི་འདི་ནས་ད་བསྟན་འཛིན་བདེ་སྐྱིད་ལགས་གལ་སྲིད་ད་ལྟ་ཡ་ག་ཕེབས་པ་ཡིན་ན་འདི་བར་ལ་མ་ད་ལྷོ་ཕྱོགས་ཀྱི་ང་ཚོའི་གསར་འགོད་པ་ཉི་མ་བཟང་མོ་ལགས་འགྲོ་གི་ཡིན། ཉི་མ་བཟང་མོ་ལགས་ད་ལྟ་ལུགས་ཟུང་གཞིས་ཆགས་ལ་ཡོད་རེད། ད་ང་རང་ཚོ་བཙན་བྱོལ་བོད་མིའི་གི་ད་མི་འབོར་ཆེ་ཤོས་གྲས་ཀྱི་གཞིས་ཆགས་ཅིག་ཆགས་བསྡད་ཡོད་རེད། ད་ཉི་མ་བཟང་མོ་ལགས་ད་མ་གི་ད་ལུགས་ཟུང་ལ་ཡ་ད་འོས་བསྡུ་གི་གྲ་སྒྲིག་རེད། མི་མང་མཉམ་ཞུགས་གནང་ཡས་ཀྱི་ཁོར་ཡུག་འདྲ་བོ་དེ་ག་འདྲ་འདྲ་ཞིག་འདུག་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལྷ་མོ་ལགས། ད་ལྟ་ང་ཡོད་ས་དེ་སེ་ར་སྨད་ཀྱི་ས་ཚིགས་ལ་ཡོད་ང་ད་ལྟ། ཨ་ནི་ད་སྤྱི་བཏང་ཤེས་གསལ་ལྟར་ད་ལྷོ་ཕྱོགས་གཞིས་ཆགས་དེ་ད་བོད་མི་མི་འབོར་མང་ཤོས་ཨ་ནི་འོས་འཕེན་མཁན་མི་མང་ཤོས་ཆགས་ཡོད་རེད། ཨ་ནི་ད་ང་རང་འདྲ་བོ་ཅིག་ཆ་མཚོན་ན་ད་ཞོགས་པ་ཆུ་ཚོད་8་པ་ནས་བྱས་ནས་ད་དེ་འདྲ་མི་མང་གི་མཉམ་ཞུགས་ག་འདྲས་གནང་གི་འདུག་ད་ལྟ་ག་འགྲོ་བསམ་པ་ད་ལུགས་ཟུང་ནང་ལོགས་ལ་ད་ཞོགས་པ་ཆུ་ཚོད་8་པ་ནས་འགོ་བཙུགས་སོང་། ཨ་ནི་ཞོགས་པ་ཆུ་ཚོད་8་པ་ཁོ་རང་ལ་ཨ་ནི་ག་ལབ་རེད། ད་ལྟ་ང་ཚོའི་ལུགས་ཟུང་གི་འོས་བསྡུ་ལས་ཁུངས་ནས་ཨ་ནི་ང་ཚོ་རྒན་གསོ་ཁང་ཡོད་ར། རྒན་གསོ་ཁང་གི་སྤོ་བོ་རྨོ་མོ་ཚང་མ་ཨ་ནི་མོ་ཊའི་ནང་ལོགས་ལ་ཚུར་འོར་འདྲེན་བྱས་ནས་ཨ་ནི་ཐོག་མ་དང་པོ་དེ་ཨ་ནི་སྤོ་བོ་རྨོ་མོ་ཚང་མ་གིས་བླུགས་སོང་། བླུགས་གནང་སོང་། ཨ་ནི་ཁོ་རང་ཚོ་ཚང་མས་ཀྱིས་ད་ཡག་པོ་དཔེ་བྱུང་སོང་ལབ་སོང་། ད་ངེད་ཀྱི་སྤོ་བོ་རྨོ་མོ་ཁ་ཤས་ཀྱིས་སྐད་ཆ་དྲིས་སོང་མ། ཨ་ནི་འདིའི་རྗེས་ལ་ཨ་ནི་ང་རང་ད་ལྟ་ང་ཚོའི་ལུགས་ཟུང་གི་ས་ཚིགས་གཞིས་གྲོང་ལྔ་པ་དང་དྲུག་པ་ལ་ཨ་ནི་བཅར་ཡག་གི་གོ་སྐབས་དེ་རག་སོང་། དེ་ལ་འགྲོ་དུས་ཙམ་པ་ཨ་ནི་མི་མང་ཚང་མས་ཀྱིས་ཨ་ནི་ད་འོས་ཤོག་དེ་ཡག་པོ་ཞེ་པོ་ཅིག་འཕེན་གྱི་འདུག་ཁོ་རང་ཚོས་ད་ང་ཚོ་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ད་ག་ལབ་རེད། དེ་ཚང་མ་ད་འོས་བསྡུ་ལས་ཁུངས་ནས་བཀའ་རྒྱ་གནང་བ་ནང་བཞིན་གྱི་ད་ཁོ་རང་ཚོ་གི་ལག་རྟགས་དེ་ནས་ཁ་རས་མཆོད་ཡ་འདྲ་བོ་དང་ཨ་ནི་ལག་པ་ལ་ད་ང་ཚོ་གི་སེ་ནི་ཊའི་ཛི་བྱེད་ཡ་ཚང་མ་ཡག་པོ་བྱས་ནས་ད་དཔེ་འཕེན་གྱི་འདུག་ཨ་ནི་ད་ང་ཚོས་ལུགས་ཟུང་འདྲ་བོ་ཅིག་ལ་ཆ་བཞག་ན་ཨ་ནི་ས་ཚིགས་དེ་ག་ཚོད་འདུག་ལབ་ན་ས་ཚིགས་བདུན་ལ་དབྱེ་བཞག་འདི་ཡང་ཨ་ནི་སེ་ར་ལ་ཨ་ནི་ས་ཚིགས་གསུམ་བཟོས་གནང་འདུག་ཨ་ནི་མ་ཟད་ཨ་ནི་ང་ད་ལྟ་ཧུན་སུར་ལ་ཨ་ནི་ས་ཚིགས་ག་ཚོད་བཟོས་འདུག་ལབ་ན་ཧུན་སུར་ལ་ཨ་ནི་ས་ཚིགས་བཞི་བཟོས་གནང་ཤག་ཨ་ནི་དེ་ཡང་ཨ་ནི་ཁོང་ཚོས་ཀྱི་དེབ་སྐྱེལ་གནང་མཁན་དེ་ཨ་ནི་1400་ཅིག་བྱུང་སོང་གསུངས་སོང་། ཨ་ནི་དེ་ནས་ཡང་ད་ལྟ་ཆུ་ཚོད་4་པ་ནས་5་པ་བར་དུ་ད་ང་ཚོ་ད་ལྟ་ཏོག་དབྱིབས་ཀྱི་ནད་རྟགས་ཐོན་མཁན་གྱི་ད་མི་དེ་ཚོ་ལ་ཨ་ནི་ཡང་དམིགས་བསལ་གྱི་ཡང་ཁོ་རང་ཚོ་ལ་གོ་སྐབས་ཅིག་ཕུལ་ཡ་རེད་ཤག་ད་ཀོ་ལི་གྷལ་འདོད་རྒུ་གླིང་འདྲ་བོ་ཅིག་མཚོན་ན་ཨ་ནི་ས་ཚིགས་འདི་དྲུག་ལ་དབྱེ་བཞག་འདི་ཡང་ཨ་ནི་ཁོང་ཚོས་ཀྱི་ཆུ་ཚོད་8་དང་ཕྱེད་ཀ་ནས་དབུ་བཙུགས་ནས་ཨ་ནི་ཆུ་ཚོད་5་པ་ལ་ཨ་ནི་མཇུག་སྒྲིལ་གནང་ཡ་རེད་ཤག་ཨ་ནི་ཀོ་ལི་གྷལ་འདྲ་བོ་ལ་ཆ་མཚོན་ན་ཨ་ནི་དེབ་སྐྱེལ་གནང་མཁན་དེ་1200་བྱུང་ཤག་ཨ་ནི་ད་དེ་ནས་ཀྱི་མོན་གྷོ་འདྲ་བོ་ལ་ཆ་མཚོན་ན་ཨ་ནི་ས་ཚིགས་འདི་ཁོ་རང་ཚོས་ག་ཚོད་ལ་དབྱེ་བཞག་ལབ་ན་ས་ཚིགས་བརྒྱད་ལ་དབྱེ་བཞག་ཨ་ནི་འོན་ཏེ་ཡང་ད་སོ་སོ་གི་གྲོང་སྡེ་དང་ཨ་ནི་དགོན་སྡེ་ཁག་ལ་འདི་ཚང་མ་ལ་དབྱེ་བཞག་ཨ་ནི་ད་ང་ཚོས་ཀྱི་ད་ལྷོ་ཕྱོགས་འདྲ་བོ་ཅིག་ལ་ཆ་མཚོན་ན་ད་མི་མང་ཚང་མས་ཀྱི་མཉམ་ཞུགས་ཡང་དཔེ་ཡག་པོ་གནང་གི་འདུག་ཨ་ནི་ཚང་མས་ཀྱི་ད་ཚང་མ་ཚ་ཧུ་ཧུ་ངོས་ནས་ད་འདི་འོས་ཤོག་འདི་དཔེ་ཡག་པོ་ཅིག་འདུག་ལབ་ཡིན། ད་གཞི་རྩའི་ང་ཚོ་གི་ད་ཁ་ཐོར་ཡིན་འདྲ་ཡོད་ར། ད་སྦེང་ལོར་གྱི་ལྷོ་སྤྱི་འོག་ལ་ཡོད་རྒྱུ་འདྲ་བོ་ཅིག་ཡིན་ན་ད་ས་ཚིགས་ག་ཚོད་ལ་དབྱེ་བཞག་ལབ་ཙང་ས་ཚིགས་དགུ་ལ་དབྱེ་བཞག་ཨ་ནི་འདི་ཡང་ད་ས་ཚིགས་ཆེ་ཤོས་དེ་ག་རེ་ལབ་ན་ང་ཚོ་ཏཱ་ལའི་བླ་མའི་མཐོ་སློབ་དང་ཨ་ནི་ང་ཚོ་ཀོ་ར་མང་ལ་ལ་གནས་པའི་བོད་ཁྱིམ་སྡོད་ཁང་ཅིག་ཆགས་ཀྱི་འདུག་ཨ་ནི་མ་ཚད་ད་ས་ཆ་ཁུག་ཀྱོག་འདི་ནས་ཡང་ང་ཚོ་ལ་འོས་འཕེན་མཁན་འདུག་དཔེ་བྱས་ན་པོན་ཌི་ཆེ་རི་འདྲ་བོ་དང་ཨ་ནི་ཨུ་ཊི་ལ་སོགས་པ་གོ་བ་འདི་ཚོ་ཚང་མ་ལ་ད་ག་རེ་ སྦེང་ལོར་གྱི་ད་ང་ཚོ་འདི་འོས་བསྡུ་ལས་ཁང་ནས་ད་ཚོགས་མི་བཏང་ནས་ཨ་ནི་ཁོ་རང་ཚོས་ད་འོས་ཤོག་འདི་དཔེ་ཡག་པོ་བྱས་ནས་འཕེན་གྱི་འདུག་ད་ཨེ་འདྲ་འདྲ་བོ་ཞིག་རེད་ཤག་ཁོར་ཡུག་ད་མི་ཚང་མས་ཀྱི་མཉམ་ཞུགས་ཡག་པོ་གནང་གི་འདུག་དེ་ལ་དཔག་པའི་གི་ད་གོ་སྒྲིག་ཡང་ཡག་པོ་དཔེ་ཞུས་ཤག་ཚང་མས་ཀྱི་ད་གོ་སྒྲིག་ཡག་པོ་ཞུས་ཤག་སྟབས་བདེ་འོས་དེ་ཡག་པོ་བྱུང་སོང་། ཨེ་འདྲ་འདྲ་བོ་གསུང་མཁན་འདྲ་བོ་རྐྱང་རྐྱང་རེད་ཤག་ད་ཨེ་འདྲ་འདྲ་བོ་ཞུ་བསམ་པ། ཨ་ནི་དེ་འདྲ་འདྲ་བོ་ཞིག་རེད་ཤག་ད་ལྷོ་ཕྱོགས་ལ་གནས་སྟངས། ལགས་སོ། ཉི་མ་ལགས། ཉི་མ་བཟང་མོ་ལགས་ཐུགས་རྗེ་གནང་། ད་དེ་ནས་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ལ་མར་འགྲོ་གི་ཡིན། ལྡི་ལི་ལ་ད་ལྟ་ང་ཚོའི་གི་གསར་འགོད་པ་དཔའ་ཆེན་རྡོ་རྗེ་ལགས་ཡོད། ཨ་ནི་ད་དཔའ་ཆེན་ལགས་མ་གི་ལ་ཡ་ད་གྲ་སྒྲིག་རེད། འདི་གའི་ཚང་མ་ག་འདྲ་འདྲ་བོ་ཅིག་འདུག་ལགས། ལགས་འོང་ལགས། ད་རང་ཞོགས་ཀས་ཆུ་ཚོད་5་པ་ནས་ད་ལྟ་རྒྱལ་ས་ལྡི་ལི་ནང་ལ་བོད་མི་ཚོས་ཀྱི་ད་དམངས་གཙོའི་ཁེ་དབང་ཡོད་པ་གཞིར་བཟུང་གིས་སོ་སོའི་དབུ་ཁྲིད་སོ་སོས་འདེམས་དགོས་པའི་རང་དབང་འདི་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཡོད་པ་དང་། ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་གི་ངོས་ནས་ལྡི་ལིའི་གི་མི་འབོར་ལ་གཞིགས་པའི་ད་ལྟ་འོས་འཕེན་བྱེད་སའི་ས་གནས་ཁག་ལྔ་གྲ་སྒྲིག་བྱས་ཡོད་པ་མ་ཟད། ཨ་ནི་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཅིག་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་ནད་པའི་གྲངས་ཚད་དེ་མང་རུ་འགྲོ་བཞིན་པ་ཡིན་དུས། འོས་འཕེན་བྱེད་སའི་ས་གནས་སོ་སོ་ལ་ནད་སྔོན་འགོག་བྱེད་ཡས་ཀྱི་མཐུན་རྐྱེན་དེ་ཚོ་ཆ་ཚང་ཅིག་གྲ་སྒྲིག་ཡག་པོ་བྱས་ཤག་ཨ་ནི་ད་རང་ཞོགས་ཀའི་ཆུ་ཚོད་8་པ་ནས་བྱས་ནས་མི་མང་ཚོ་ད་ལྟའི་ཆ་ལ་གཟིགས་པ་ཡིན་ན་དེ་མི་མང་ཚོ་འཚང་ཁ་ཤིག་ཤིག་བྱས་ནས་ཕེབས་བཞིན་པ་རེད་འདུག་སྤྱིར་བཏང་ལྡི་ལིའི་ནང་ལ་མི་འབོར་ལ་ཆ་བཞག་པ་ཡིན་ན་མི་འབོར་དེབ་སྐྱེལ་བྱས་པའི་མི་འབོར་འདི་ཁ་སང་སྔོན་འགྲོའི་སྐབས་ལ་དེབ་སྐྱེལ་བྱས་པའི་མི་འབོར་འདི་1500་ལྷག་ཙམ་ཡོད་པ་ཡིན་ནའི། ཡིན་ནའི་དངོས་གཞི་དངོས་སུ་འོས་སྔོན་འགྲོའི་སྐབས་ལ་དངོས་སུ་འོས་བླུགས་དུས་མི་མང་1100་ཙམ་བྱུང་ཡོད་རེད། ས་གནས་འགོ་འཛིན་ལ་ད་རེས་དངོས་གཞིའི་སྐབས་ལ་མི་ག་ཚོད་ཕེབས་ཀྱི་ཡོད་མེད་བཀའ་འདྲི་ཞུ་དུས། ད་1000་ལྷག་ཕེབས་ཨ་ཡོང་བཀའ་འདྲི་ཞུ་དེ་འདྲའི་བཀའ་ལན་གནང་གི་འདུག་དེའི་སྐོར་ལ་ང་ཚོས་ཀྱི་ས་གནས་འགོ་འཛིན་ལ་བཀའ་འདྲི་ཞུས་པ་ཡིན། དེ་ག་ནང་བཞིན་གྲ་སྒྲིག་བྱེད་སྟངས་དང་དེ་ཚོའི་སྐོར་ལ་བཅར་འདྲི་ཞུས་པ་ཡིན་ལ། དེ་དང་། འདི་གསུང་ཡས་ལྷག་ཡོད་ན་གསུང་རོགས་གནང་ཞུ་གི་ཡིན་ལགས། དཔའ་ཆེན་ལགས་འདི་གསུང་གྲུབ་ཡོད་རེད་བ། ལགས་སོ། དེ་ནས་ང་ཚོ་བསྟན་འཛིན་བདེ་སྐྱིད་ལགས་འགྲོ་གི་ཡིན། ད་ལྟ་ཕ་གིའི་སྨན་རྩིས་ཁང་ལ་ད་ལྟ་སྲིད་སྐྱོང་དང་ཁོ་རང་ཚོ་རྣམ་པ་འདི་བར་ལ་ད་ལྟ་འོས་བསྡུ་གནང་ཟིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་འོས་བསྡུ་འདི་ཕང་སེ་བསྟན་འཛིན་བདེ་སྐྱིད་ལགས། ད་ད་ལྟ་ཕ་གིའི་སྨན་རྩིས་ཁང་གི་འོས་བསྡུ་དེ་ལ་ཡ་གནས་སྟངས་ག་འདྲ་འདྲ་བོ་ཅིག་འདུག་ལགས། བསྟན་བདེ་སྐྱིད་ལགས་གསན་གྱི་འདུག་གས། བསྟན་འཛིན་བདེ་སྐྱིད་ལགས། གསན་གྱི་འདུག་གས། ལགས་འོང་། དེ་སྨན་རྩིས་ཁང་ལ་ད་ང་ཚོ་བསྟན་འཛིན་བདེ་སྐྱིད་ལགས་ཡོད། བསྟན་འཛིན་བདེ་སྐྱིད་ལགས་ད་ལྟ་སྒྲ་གསན་གྱི་འདུག་གས། བསྟན་འཛིན་བདེ་སྐྱིད་ལགས་ད་ལྟ་ང་ཚོ་ཕ་གིའི་སྨན་རྩིས་ཁང་ལ་ཡ་སྲིད་སྐྱོང་རྣམ་པ་ཚོ་ད་ལྟ་འོས་བསྡུ་ཁང་ཚར་བ་ལ་འདུག་ག་ལགས་འོང་། ཨ་ནི་ད་བསྟན་འཛིན་བདེ་སྐྱིད་ལགས་ཕལ་ཆེར་དྲ་རྒྱའི་དཀའ་ངལ་འདྲ་བོ་ཅིག་མུ་མཐུད་ནས་འཕྲད་བསྡད་ཡོད་ས་རེད། གཤམ་ལ་ཡ་ད་ར་ཞོགས་ཀས་སྔ་དྲོ་སྲིད་སྐྱོང་ཕ་གིའི་འོས་བསྡུ་འཕང་ཁར་ཕེབས་པ་དང་སྦྲགས་ནས་སྐབས་དེ་དུས་ང་ཚོ་བཅར་འདྲི་ཞུས་པ་ཅིག་གཤམ་ལ་གསན་རོགས་གནང་ཞུ་གི་ཡིན། གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་ལག་བསྟར་བྱེད་ཡ་འདི་ཨ་ནི་དངོས་གནས་རང་རྒྱ་ནག་གཞུང་ལ་བརྡ་ལན་རེད། བོད་ནང་ལ་བོད་མི་ཚོ་ལ་ཡིན་ན་ཡང་སེམས་ཤུགས་འཕར་ཡ་ཅིག་ང་ཚོ་ལ་བཙན་བྱོལ་ལ་ཡོད་ཙང་བོད་མི་ཉུང་ཤས་ཅིག་ལ་ཡོད་མ་རེད། རྒྱལ་ཁབ་མང་པོ་ཞིག་ལ་འཐོར་བསྡད་ཡོད་རེད་དེ། གོང་ས་མཆོག་ནས་དགོངས་པ་ཡོད་པ་ནང་བཞིན་མི་ཐོག་རྒན་པ་སྐུ་ལས་བསྐྱོན་བྱས་མང་གཙོ་ལག་བསྟར་བྱེད་དགོས་རེད། དེ་ཧ་ལས་པའི་རྩ་ཆེན་པོ་རེད་ཞེས་ཅིག་ཞུ་ཡ་གཅིག་འདི་ཡིན། ད་ཡོང་རྒྱུའི་བཀའ་ཤག་ལ། སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་ལ་ང་ཚོ་དེ་བཀའ་བློན་ཚང་མ་དེ་རྒྱབ་ལ་བཞུགས་ཡོད། ང་ཚང་མའི་གི་གདུང་སེམས་མཉམ་སྐྱེད་ཡོད། ལམ་ལྷོང་ཡོང་བ་ཤོག་ཞེས་བྱས་སྨོན་ལམ་རྒྱག་ཡ་ཡིན། བཀའ་ཤག་འདི་ལས་ལྷག་པ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་ཡ། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་རག་ཡ། བོད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཨ་ནི་ཁོ་རང་ཚོ་ལས་ཡུན་སྒང་ལ་བོད་དོན་འདི་བདེན་མཐའ་འདི་གསལ་པོ་ཤོག་ཞེས་བྱས། ད་དངོས་གནས་རང་ང་ཚོ་ཁ་ཞེ་གཉིས་མེད་སྨོན་ལམ་རྒྱག་ཡིན། གང་ཚེ་འཛིན་སྐྱོང་ཟེར་མཁན་འདི་ད་མགོ་རྙོག་པོ་ཡོད་རེད། ད་ཁོ་ལས་སླ་པོ་ཆེ་ཡོད་མ་རེད། སུ་ཕེབས་པ་ཡིན་ན་ཡང་དཀའ་ལས་ཏོག་ཙམ་ཡོད་རེད་ད། ང་ཚོ་གི་ད་ལོ་5་རིང་ག་ལས་ཡུན་འཁྱོལ་བ་རེད། ད་ང་ཡིན་པ་ཡིན་ན་ད་ལོ་10་རིང་ག་ལས་ཡུན་འཁྱོལ་འགྲོ་དགོས་རེད། དེ་སོང་ཙང་ད་རེས་ཡིན་ན་ཡང་གད་མོ་ཤོར་གི་ཤོར་གི་རེད་བ། ཨ་ནི་ང་རང་ཡིན་བློ་བདེ་པོ་ཡིན། ད་ཟླ་བ་གཅིག་ལྷག་ཙམ་ནང་ལ་ང་སྲིད་སྐྱོང་གསར་པ་སུ་ཕེབས་པ་ཡིན་ནའི་ཡང་འདི་ལ་ད་རྩིས་སྤྲད་ཐུབ་པ་ཡོང་གི་འདུག་བསམ་བྱས། ད་ཁོ་ལོ་10་ནང་ཡ་ཙི་མ་ཙི་ད་ཡོང་གི་རེད་པ། ག་རེ་བྱུང་བ་ཡིན་ནའི་ཡང་གདོང་ལེན་བྱེད་དགོས་ཡ་བྱེད། བཟོད་པ་སྒོམ་དགོས་ཡ་སྒོམ། གྱོང་འཁྱེར་དགོས་ཡ་འཁྱེར། ཡང་ཁོ་ཡ་ལས་ཀ་འགན་འཁུར་བ་དེ་ལས་ཀ་འཁྱེར་དགོས་ཡ་ཚང་མ་འཁྱེར་བྱས། ད་གོང་ས་མཆོག་ནས་རིང་དུ་སྙིང་དུ་བརྣག་པའི་འདོད་པའི་དོན། ད་ཆབ་སྲིད་སྐུ་དབང་ཆ་ཚང་གནང་ཡོད་ད་གསུངས་པ་རེད། ད་དུས་ཉེན་ཁ་10་བྱེད་བྱེད་དུས་དེའི་སྒང་ལ་བཀའ་མོལ་མང་པོ་ཞེ་པོ་ཅིག་ཡོད་རེད། ཉེན་ཁ་འདི་གའི་གང་ལ་གང་འཚམ་ཉུང་རུ་ཕྱིན། ད་ང་རྩིས་སྤྲད་ཡ་དུས་ཚོད་སླེབས་བསྡད་ཡོད་བསམ། ཨ་ནི་ང་འདི་རྩིས་སྤྲོད་ཐུབ་ཡ་ལ་ད་ཟླ་བ་གཅིག་དང་ཕྱེད་ཀ་ལས་ཡོད་མ་རེད་བ། ང་ཚོ་ད་ལྟ་ལངས་བསྡད་འདུག་བ། རྩིས་སྤྲད་ཐུབ་ཀྱི་རེད། དེ་བྱས་པ་ཡིན་ན་ནི་ལོ་10་རིང་ག་ལ་གོང་ས་མཆོག་དགོངས་པ་ཡོད་པ་ནང་བཞིན་བཀའ་ཤག་གཅིག་ནས་བཀའ་ཤག་གཅིག་ལ་རྩིས་སྤྲད་ཐུབ་སོང་ཟེར་ཡ་ཅིག་ཡོད་རེད་བ། འདི་ཡོང་ཐུབ་ཀྱི་རེད། ད་འདི་ང་ཚོ་གི་གྲུབ་འབྲས་དང་མ་བཟོ་ནས་གོང་ས་མཆོག་དགོངས་པ་ལྟར་ད་གྲུབ་འབྲས་ཆེན་པོ་ཞིག་བརྩི་གི་ཡོད། དེ་སོང་ཙང་ང་རང་ཚོ་ཡིན་ནའི་དགའ་སྤོབས་ཡོད་ཞེས་ཞུ་ཡ་ཡིན་ལགས། ལགས་སོ། ལགས་སོ། ད་དེ་ནས་ད་བསྟན་འཛིན་བདེ་སྐྱིད་ལགས་ཕལ་ཆེར་དྲ་རྒྱའི་དཀའ་ངལ་འདྲ་བོ་ཞིག་འཕྲད་བཞིན་ན་ད་ང་ཚོ་འདི་ནང་ལ་ཡོང་ཐུབ་མ་སོང་། ད་ཡིན་ནའི་སྨན་རྩིས་ཁང་ལ་ཡ་ད་ལྟའི་ཆ་ལ་ད་ལྟ་ཉིན་གུང་ཆུ་ཚོད་དང་པོ་བར་དུ་ཁོ་རང་ཚོ་འོས་བསྡུ་བླུག་ཡས་ཀྱི་ས་ཚིགས་དེ་ཆགས་བསྡད་ཤག་དེ་ནས་ཡང་ད་སྒོ་རྒྱག་འགྲོ་གི་འདུག་ད་དེ་ནས་སྤྱིར་བཏང་ནས་ང་ཚོ་ད་རྒྱ་ནག་ནས་ཁྱབ་པའི་གི་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཀྱི་དེ་སྔ་སྔོན་འགྲོ་ནང་ལོགས་སྔོན་འགྲོ་སྐབས་སུ་ཡང་ད་ལྟ་ཡུ་རོབ་དང་བྱང་ཨ་མི་རི་ཀ་ཁུལ་ལ་ཡང་ས་ཚིགས་ཁ་ཤས་ལ་ད་ལྟ་འོས་བསྡུ་ཉི་མ་གཅིག་སྔོན་ལ་གནང་དགོས་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་ལྟ་སྔོན་འགྲོ་ནང་བཞིན་བྱས་ནས་ད་ལྟའི་ཆ་ལ་བྱང་ཨ་མི་རི་ཀ་གི་ས་ཁུལ་ཁག་བཞི་གི་ནང་ལ་ཡང་ད་འོས་བསྡུ་དེ་ཉི་མ་གཅིག་སྔ་སྣུར་དུ་དབུ་འཛུགས་གནང་དགོས་འཁེལ་ཤག་འདི་དང་འབྲེལ་ནས་ང་ཚོ་དེ་རིང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་འོས་བསྡུ་འགན་འཛིན་གཅིག་ལྕོགས་དངོས་གྲུབ་ཚེ་རིང་ལགས་ལ་བཀའ་འདྲི་ཞུས་པའི་སྐབས་སུ་ཁོ་རང་གིས་ད་དེ་རིང་འོས་བསྡུ་ཉི་མ་དང་པོ་དེ་གྲུབ་པ་དང་འབྲེལ་ནས་ས་ཁུལ་ཁག་བཞི་དེ་ནང་ལོགས་ལ་ཡ་40%་འདྲ་བོ་ཅིག་ཕེབས་གསུང་གི་འདུག་ལགས། གཉིས་ཀྱི་བྱས་བྱས་དེ་རིང་ད་ཚེས་10་བྱས་སང་ཉིན་དངོས་གཞི་ཚེས་11་རེད་བ། དེ་བྱས་བྱས་པ་རེད། ས་ཁག་བཞི་ལ་ཡ་བྱེད་དུས་ཨ་མི་རི་ཀ་ནང་ནས་ས་ཆ་གཉིས། ནིའུ་ཡོག་དང་ཨ་ནི་སན་ཧྥ་རན་སིས་ཀོ་གི་ད་སྤྱི་མཐུན་ཚོགས་པ་དེ་ཚོ་གཉིས་བྱས། ཨ་ནི་ཁེ་ན་ཌ་ནང་ནས་ས་ཁག་གཉིས། ཊོ་རོན་ཊོ་དང་ད་ལྟ་ཝན་ཁུ་ཝར་བི་སི་ཞེས་བྱས་ཁོང་ཚོ་ད་ལྟ་ནུབ་ཕྱོགས་ལ་ཡང་ཡོད་རེད། ཁོ་རང་ཚོ་སྤྱི་མཐུན་ཚོགས་པ་ཁག་གཉིས་ཀྱིས་དེ་ཨ་ནི་ད་ཉི་མ་གཉིས་རིང་ལ་བྱས་ཆོག་ཡ་ཅིག་ཁ་སང་བཀའ་འཁྲོལ་ཞུས་པ་རེད། བཀའ་འཁྲོལ་ཞུས་པ་ནང་བཞིན་དབུས་འོས་བསྡུ་ལས་ཁུངས་ནས་བཀའ་འཁྲོལ་གནང་སྟེ་བྱས་པ་རེད། བྱས་ཙང་ད་རེས་འོས་བསྡུ་དེ་ཚོ་ཡག་ཐག་ཆོད་བྱུང་ཤག་དཀའ་ངལ་དང་དེ་འདྲ་ཁག་ཁུ་ཅིག་བྱུང་མི་འདུག་པས། ཡག་པོ་ཞི་འཇམ་ཐོག་ནས་ཨ་ནི་ཁོ་རང་ཚོ་འཆར་གཞི་ནང་ལ་ཡོད་པ་ནང་བཞིན་ཡག་པོ་བྱུང་སོང་ཟེར་བྱས་གསུང་གི། ལགས་སོ་སྐུ་ངོ་། ཨ་ནི་ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་འདི་ད་ད་ལྟའི་ཆ་ལ་སྔོན་མ་སྔོན་འགྲོ་སྐབས་སུ་ཡོད་པ་ནང་བཞིན་གྱི་གནས་སྟངས་རང་འཇགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡང་སྔོན་མ་སྔོན་འགྲོ་སྐབས་སུ་ཡིན་ན་ས་ཆ་ཁ་ཤས་ལ་ད་མོ་ཊའི་ནང་ལོགས་ལ་འགྲོ་གི་འགྲོ་གི་འདུག་འོས་ཤོག་འཕངས་ནས་འགྲོ་ཡ་དང་དེ་འདྲས་ཀྱི་གྲ་སྒྲིག་ཁ་ཤས་ཤིག་གནང་ཡོད་རེད་བ། འདི་འདྲ་བོ་གི་ད་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གྲ་སྒྲིག་དམིགས་བསལ་དེ་འདྲ་ག་རེ་ག་རེ་གནང་ཡོད་ན་ལགས། ཨོ་ད་ད་རེས་ཏོག་དབྱིབས་ཀྱི་ནད་ཡམས་དེའི་གི་རྐྱེན་བྱས་ནས་ད་ལྷག་པར་དུ་དཔེར་ན་ཊོ་རོན་ཊོ་ཁེ་ན་ཌ་ནང་ལ་ཡ་ཊོ་རོན་ཊོ་རེད། ད་ནི་ཝན་ཁུ་ཝར་དེ་ཚོའི་ནང་ལ་ཡ་ཁ་སང་ཡང་ཉེ་བའི་ཆར་ནས་ཡང་ཁྲིམས་གཞི་དམ་དུ་ཕྱིན་སོང་། དེ་ཕྱིན་པའི་ཆ་ནས་ཨ་ནི་ཡང་ཏོག་ཙམ་ད་ཅིག་གི་ནམ་རྒྱུན་གྱི་སྲུང་བརྩི་ཞུ་ཡས་དེ་འདྲའི་ཕིཊ་6་གི་རྒྱང་ཐག་ཉར་དགོས་ཡ་དང་ཨ་ནི་ཁ་རས་གོན་ཡས་ལ་སོགས་པ་འདུ་འཛོམས་ཞེ་དྲག་བྱེད་མ་ཆོག་ཡ་དེ་ཚོ་གྲས་ཡང་ཉེན་རྟོག་པས་ཀྱི་མར་ཞིབ་འཇུག་བྱས་ཏེ་ནན་རུ་ཕྱིན་དེ་འདྲ་བྱས་ཤག་མ་གཏོགས་གཞན་སྤྱིར་བཏང་ད་ལྟ་གངས་ཀྱི་བཟོ་འདྲ་དང་གནམ་གཤིས་ཀྱི་ཐོག་ནས་དམིགས་བསལ་དཀའ་ངལ་གང་ཡང་བྱུང་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་མི་འབོར་མང་ས་དཔེར་ན་ནིའུ་ཡོག་ཆ་བཞག་པ་ཡིན་ན་ཡང་མི་འབོར་མང་པོ་ཞེ་པོ་ཞིག་ད་མང་ཤོས་ཆགས་ཀྱི་ཡོད་རེད། ཊོ་རོན་ཊོ་དེ་གཉིས་པ་ཆགས་ཀྱི་ཡོད་རེད། ཨ་ནི་ཡང་དེ་བྱང་ཀ་ལི་ཧྥོར་ནི་ཡ་འདྲ་བོ་ཅིག་ཡིན་ན་མི་འབོར་ཤུགས་ཆེན་པོ་དེ་ག་ཚོད་ཅིག་གང་ཡང་མ་རེད་དེ། ཡིན་ན་ཡང་ས་ཁུལ་འཐོར་བསྡད་ཡོད་རེད། དེ་འདྲ་ས་ཁུལ་དཔེ་ག་ས་ག་ལ་འཐོར་བསྡད་ཡོད་དུས་ཙམ་པ་ཁོ་རང་ཚོས་ཉི་མ་གཉིས་ཞུས་པ་རེད། ཨ་ནི་ས་ཁག་གཉིས་ལ་ཡ་འོས་བསྡུ་བྱ་ཡུལ་སྡེ་ཚན་བཟོས་གནང་རྩིས་བྱས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཁོ་ཚོས་ད་ལྟ་འཆར་གཞི་བསྒྲིགས་པ་ནང་བཞིན་བྱས་བྱས་ཚང་མའི་ནང་ལ་ཡ་ཡག་པོ་བྱུང་ཤག་ད་བི་སི་ཝན་ཁུ་ཝར་བི་སི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་མི་འབོར་ཞེ་དྲག་མ་རེད་དེ། ཡང་ཁོ་ཚོས་ཅིག་གི་ཁ་ཚོ་ཕྱི་ལོགས་ལ་ཡ་ད་པཱག་དེ་འདྲའི་ག་རང་ང་ཚོའི་ད་ནམ་རྒྱུན་མང་ཚོགས་ཀྱི་སྤྲོ་འཆམ་བྱེད་སའི་གི་ས་ཁུལ་དེ་འདྲའི་ནང་ལ་ཡ་ཨ་ནི་བྱེད་ཡས་ཀྱི་ད་གྲ་སྒྲིག་བྱས་ཤག་དེ་བྱས་ཡོང་དུས་དེ་འདྲའི་ནང་ལ་ཡང་ཅིག་གི་ང་ཚོ་ནམ་རྒྱུན་ནང་བཞིན་བྱས་བྱས་ཡང་མགྱོགས་པོ་དང་ཤུགས་ཆེན་པོ་མི་མང་པོ་ཞེ་དྲག་ཡོང་ཡས་ཐུབ་ཀྱི་ཡོད་མ་རེད་བ། དེ་འདྲའི་གི་ཆ་ནས་མ་གཏོགས་གཞན་ཡང་ག་སུ་རེད། ང་ཚོ་སྤྱིར་བཏང་ང་ཚོ་ད་ལྟ་ད་ག་ད་ལོ་དགུན་ཁའི་ཐོག་ལ་ཡང་ང་ཚོ་དཀའ་ངལ་བྱུང་བ་ནང་བཞིན་དེ་འདྲའི་གང་ཡང་བྱུང་མི་འདུག་ལགས་སོ། ལགས་སོ་སྐུ་ངོ་ལགས། ཨ་ནི་ད་ད་ལྟ་དངོས་གཞི་ཆགས་བསྡད་ཀྱི་ཡོད་རེད། སྔོན་མ་སྔོན་འགྲོ་གནང་གྲུབ་པ་སོང་ཙང་ཡང་ད་ ད་རེས་ཉི་མ་དང་པོ་དེ་ལ་ཡང་སྔོན་འགྲོ་དང་བསྡུར་བ་ཡིན་ན་མི་མང་གི་ཅིག་མང་ཉུང་འདྲ་བོ་དང་འོས་ཤོག་བླུག་ག་ཕེབས་མཁན་གྱི་གྲངས་འབོར་དང་དེ་གའི་ལ་ཡང་ཁྱད་པར་འདྲ་བོ་དམིགས་བསལ་ག་རེ་གཟིགས་སོང་ལགས། ད་ཁ་སང་སྔོན་འགྲོའི་སྐབས་ཀྱི་ཉི་མ་དང་པོ་ལ་ཡ་འོས་ཤོག་བླུག་ཡས་དང་ད་ལྟ་བར་དུ་དེ་འདྲ་སེ་ཅིག་དབྱེ་བ་ཁ་ཐུག་རབ་ཅིག་སྦྱར་བྱས་ལྟ་ཡ་ད་བྱུང་མ་སོང་། ཡིན་ན་ཡང་ཁོ་རང་ཚོའི་འཆར་གཞི་བསྒྲིགས་པ་ནང་བཞིན་གྱི་ཨ་ནི་མི་འབོར་འོས་བླུག་ག་ཕེབས་ཡ་དེ་དཔེ་རང་ཡག་པོ་བྱུང་ཤག་དཔེར་ན་ནིའུ་ཡོག་འདྲ་བོ་ཕྱིན་པ་ཡིན་ན་མི་2253་ད་རེས་སྔོན་འགྲོ་དེའི་སྐབས་ལ། ད་དེ་རིང་དེ་ང་རང་སྔ་དྲོ་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་བཞག་པ་རེད། ད་སང་ཉིན་མི་འབོར་མང་བ་ཡོང་གི་ཡོད་རེད། བྱས་ཙང་དེ་གི་སྔ་དྲོ་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་བཞག་ཡ་བྱས་བྱས་དུས་ཚོད་ཆུ་ཚོད་3་དུ་འཕར་མ་བཞག་ཡོད་རེད། ད་རེས་ནང་ལ་མི་2253་ཞིག་ཕལ་ཆེར་45%་ཚོད་ཅིག་སླེབས་ཤག་ཁོ་ཚོ་ཕ་གིར་ལ་ཡ་འོས་དེབ་སྐྱེལ་བྱེད་མཁན་དེ་ལ་ཡ་མི་4760་ར་གྲངས་ཅིག་ཡོད་རེད། ད་ག་ནང་བཞིན་གྱི་བྱང་ཀ་ལི་ཧྥོར་ནི་ཡ་ཆ་བཞག་པ་ཡིན་ན་ཨ་ནི་མི་400་ལྷག་ཙམ་ཅིག་དེ་རིང་འོས་ཤོག་བླུག་ག་སླེབས་ཤག་ཨ་ནི་ཁོ་ཚོའི་མི་འབོར་དེ་ད་1160་ཙམ་ཅིག་ཡོད་རེད། དེ་བྱེད་དུས་ཁོ་ཚོ་དེ་ལ་40%་ཙམ་ཅིག་སླེབས་ཐུབ་པ་ཅིག་བྱུང་ཤག་ཊོ་རོན་ཊོ་ལ་ཡ་མི་1400་ཙམ་ཅིག་སླེབས། སང་ཉིན་ད་ཅིག་གི་1500་600་ཅིག་ཁྱོན་བསྡོམས་པའི་ཁོ་ཚོ་མི་2700་ཙམ་ཅིག་ཡོད་རེད། བྱས་ཨ་འདི་ནི་ད་བི་སི་ཝན་ཁུ་ཝར་དེ་ཞེ་དྲག་མང་པོ་ཡོད་མ་རེད། དེ་ནི་མི་80་ཙམ་ཅིག་འབྱོར་ཤག་སང་ཉིན་ཨ་ནི་80་90་ཅིག་བྱས་བྱས་ཁོ་ཚོ་མི་170་ཙམ་ཞིག་ཡོད་མ་རེད། བྱས་ཙང་ཁྱོན་ཡོངས་ཀྱི་ས་ཁུལ་སོ་སོའི་ནང་ལ་ཁོ་རང་ཚོས་དེ་རིང་ཅིག་40%་ནས་50་བར་དུ་ཡོང་ཐུབ་ཡ་འབད་བརྩོན་བྱས་འདུག་བྱས་ཙང་མང་ཆེ་ལ་45%་ཙམ་ཅིག་སླེབས་ཐུབ་པ་བྱས་བྱས་ཡག་པོ་བྱུང་ཤག་ལགས་སོ། ལགས་སོ། ད་དེ་བཞིན་ད་ལྟ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་གཙོ་བོར་གྱུར་བའི་གི་ད་ལྟ་ཨོ་སི་ཀྲོ་ལི་ཡ་ས་ཁུལ་ཁག་ཅིག་གི་ནང་ལ་ཡ་ད་དུས་ཚོད་སྔོན་ལ་འགྲོ་གི་ཡོད་པའི་ཆ་ནས་འོས་བསྡུ་གནང་ཟིན་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་གཤམ་ལ་ཡ་ད་ནིའུ་ཛི་ལན་ནས་ང་རང་ཚོ་ལ་ཡ་བརྙན་ཐུང་ཅིག་འབྱོར་བ་འདི་གསན་རོགས་གནང་ཞུ་གི་ཡིན། ཨོ་ལགས། བཀྲ་ཤིས་བདེ་ལེགས། ང་ད་ལྟ་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་ནས་ཞུ་གི་ཡོད། འོས་བསྡུ་འགན་འཛིན་ཡིན། ཨ་ནི། ད་ང་ཚོ་དེ་ནིའུ་ཛི་ལན་ནང་སྤྱིར་བཏང་གི་བོད་པ་ཉུང་ཉུང་རེད། ཨ་ནི་འདི་ནང་ནས་ད་ང་ཚོ་ཨོག་ལན་ལ་ཡ་བོད་རིགས་མང་ཤོས་འདྲ་བོ་ཅིག་རེད། ཨ་ནི་ང་ཚོ་དེ་འོས་བསྡུ་གི་དེབ་སྐྱེལ་གནང་གྲུབ་མཁན་ནང་ལོགས་ནས་ད་ཅིག་མི་གསུམ་ཙམ་གྱིས་འདུག་བླུག་ཐུབ་མ་སོང་། ད་འདི་ང་ཚོ་འོས་བསྡུ་གི་ཅིག་སྒྲིག་གཞི་དེ་ཕུ་སུ་དོག་པོ་ཡོད་པའི་རྐྱེན་གྱིས་ཨ་ནི་ཅིག་དཔྱ་ཁྲལ་ལག་དེབ་བོར་བརླག་བྱུང་བའི་རྐྱེན་གྱིས་འདུག་ཅིག་བླུག་ཐུབ་མ་སོང་ཞུ་ཡ་ཡིན། འདི་མ་གཏོགས་ཀྱི་ཨ་ནི་ཅིག་དེབ་སྐྱེལ་བྱེད་མཁན་ཆ་ཚང་གིས་དེ་རིང་2021་ལོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་ཡ་ཆ་ཚང་གིས་མཉམ་ཞུགས་གནང་བྱས་ཨ་ནི་ཅིག་འདུག་ཅིག་འོས་བསྡུ་འདི་གྲུབ་པ་ཡིན་ཞུ་ཡ་ཡིན། འདི་ནང་ལོགས་ནས་ད་ཅིག་ལེ་བ་200་ཙ་ཙ་ཅིག་ནས་ཨ་ནི་ད་ལྟ་དགེ་བཤེས་ལགས་ཅིག་གིས་འདུག་བྱས་ནས་འོས་ཤོག་བླུག་ག་ཕེབས་བསྡད་ཡོད་རེད། ཨ་ནི་འདི་མིན་པའི་གི་ད་ལྟ་ང་ཚོ་འདི་ནང་འོས་ཤོག་བླུག་མཁན་ནང་ལོགས་ནས་དགུང་ལོ་མཐོ་ཤོས་དེ་དགུང་ལོ་77་དང་ཨ་ནི་ཆུང་ཤོས་དེ་དགུང་ལོ་21་དུ་ཆགས་བསྡད་ཀྱི་འདུག་ཨ་ནི་འདི་ནང་བཞིན་གྱི་ད་ང་ཚོ་དེ་བོད་རིགས་ཆ་ཚང་ལོག་གི་ད་ཅིག་ཁ་གཅིག་གྲགས་ངོས་ནས་འདི་རེད་ཤག་ད་ད་ལྟ་སོ་སོའི་གི་སྲིད་སྐྱོང་འོས་མི་ཡིན་ནའི་རེད། སྤྱི་འཐུས་འོས་མི་ཡིན་ནའི་རེད། འདི་སུ་ལ་བླུགས་པ་འདི་མིན་པ་བྱས། ད་རྒྱལ་སྤྱིའི་མང་ཚོགས་ཀྱི་ངོས་ནས་ཨ་ནི་སུ་ལ་འོས་འདེམས་བྱས་ནས་རྒྱལ་ཁ་ཐོབ་པ་ཡིན་ན་འདི་ལ་ཡ་ཅིག་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཨ་ནི་ཅིག་རྒྱབ་སྐྱོར་བྱས་བྱས་ཨ་ནི་འདུག་བྱས་ང་ཚོ་གོམ་པ་མདུན་སྤོས་བྱེད་ཡ་གི་འདོད་པ་འདུག་ཆ་ཚང་ལོག་གི་ཨ་ནི་འདི་ཁ་གཅིག་གྲགས་རེད་ཤག་ཞུ་ཡ་ཡིན། འདི་མཚུངས་པའི་གི་ཨ་ནི་ཅིག་ད་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ཀྱིས་འདི་དང་འདི་འདྲ་བའི་གི་ཨ་ནི་ཅིག་སོ་སོའི་ཕྱག་ལས་གནང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། འདི་དང་འབྲེལ་ནས་ད་དེ་རིང་ང་ཚོའི་སྔ་དྲོའི་གི་ཐད་གཏོང་ལས་རིམ་དེ་གྲུབ་པ་ཡིན། གཤམ་ལ་ཡ་ད་དེ་རིང་གི་འོས་བསྡུའི་ཉིན་མོའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་ལ་ཡ་བཅར་འདྲི་ཞུས་པའི་ད་ལས་རིམ་དེ་སྙན་སྒྲོན་ཞུས་པ་དང་སྦྲགས་ནས་དེ་རིང་གི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་དགོང་དག་མཇལ་ཡོང་། ཕྱི་དྲོ། མི་དེ་འཐེན་འཁྱེར་ཅི་ཡང་མེད་པ། ཆོལ་ཁ་འཐེན་འཁྱེར་མེད་པ། ཆོས་ལུགས་འཐེན་འཁྱེར་མེད་པ། ལུང་ཚན་འཐེན་འཁྱེར་མེད་པ་ཅིག་ལ་ང་རའི་བསམ་བློ་ནང་ད་འོ་དེ་འདྲ་ཅིག་ལ་བླུགས་ཡིན། དེ་འདྲ་ཡོང་བ་ཤོག་ཟེར་སྨོན་ལམ་ཡོད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་སྐུ་ངལ་སྐྱོན་སྐྱོན་སྐྱོན་ནས་ད་ལྟ་ཚུགས་པ་ང་ཚོ་བོད་པའི་སློབ་གྲྭ། བོད་པའི་གཞིས་ཆགས། ངའི་ཁང་པ། ངའི་ཞིང་ཁ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་ལ། ད་འདི་ལ་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ཚང་བ་ཅིག་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་བླུགས་ཡིན་ལ། སྤྱི་འཐུས་10་ཆ་ཚང་བླུགས་པས། བརྒྱད་བླུགས། ད་དེ་རིང་ང་ཚོ་བསྡད་ས་སྤྱིར་བཏང་བྱས་ན་བལ་ཡུལ་ལ་ཡིན་ར། ཡིན་ན་ད་འདི་ལ་ཙིག་འོས་བསྡུའི་དུས་ལ་ཙིག་ནས་ལ་ཡོད་དུས་དེ་ནས་སྟབས་བདེ་པོ་ཙིག་གོ་ནི་གངས་ཅན་སྐྱིད་གཤོངས་ཁོ་རང་ལ་མང་ཚོགས་ཀ་བ་གསུམ་ཚང་མ་འཛོམས་བསྡད་ས་དེ་ག་རག་ལ། དེ་ནས་ད་དེ་རིང་འོས་ཤོག་བླུག་ཡ་བྱུང་དཔེ་ཡག་པོ་ནོ། སོ་སོ་གི་མང་ཚོགས་ལོངས་སྤྱོད་ཡ་བྱུང་བ་དེ་དཔེ་དགའ་པོ་ཞེ་པོ་བྱུང་སོང་ར། ད་དེ་རིང་གི་ད་ལྟ་འདི་ལ་ཚར་དང་པོ་ཡིན་པ་སོང་ཙང་ཨ་ནི་དེ་གི་ད་ལྟ་ང་ཚོ་གི་ད་ འོས་འདི་བླུག་ཡ་རག་དུས་འདུག་ཨ་ནི་ཐོབ་ཐང་སོང་བ་ཡིན་ན་ད་སོ་སོ་གི་ད་ལས་འགན་ཅིག་ད་བོད་མི་ཡིན་ད་བསམ་ནས་ཡ་ལས་འགན་ཅིག་ཡ་སྒྲུབ་བཞག་རྒྱུ་རེད་ཅེས་ཚོར་སོང་ཡ། དེ་རིང་ང་ཅིག་འདི་ལ་འོས་བླུག་ཡ་རག་ནས་ནོ་འདི་དཔེ་མི་སྲིད་དགའ་བོ་བྱུང་སོང་། ངས་ད་སྲིད་སྐྱོང་དང་སྤྱི་འཐུས་སུ་ཡིན་ནའི་ད་ཁོ་རང་ཚོ་ལ་ནི་བརྡ་ལན་ག་རེ་ཕུལ་ཡ་ཡིན་ཞེ་ན། སྤྱི་ཚོགས་ཆུང་ཆུང་ཞིག་དུས་བཙན་བྱོལ་ལ་འོ་འདི་ཚོ་གང་ཐུབ་ཐུབ་རྡོག་རྩ་གཅིག་སྒྲིལ་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། འདིའི་སྒང་ལ་ནི་ཅིག་དབྱེ་བ་མེད་པའི་ཐོག་ནས་གང་ཐུབ་ཐུབ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་དཀའ་ལས་བརྒྱབ་ན་གང་ཅིའི་ཐོག་ནས་ད་བོད་དོན་གྱི་གནས་ཚུལ་ཡིན་ནའི་རེད། ནི་ང་རང་ཚོ་བོད་རང་བཙན་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ང་ཚོ་ཡག་ག་ལས་ཀ་བྱེད་ཐུབ་བསམ་གྱི་འདུག་བྱས་ཙང་ངའི་རེ་བ་ག་རེ་ཡོད་ལབ་ན་ང་རང་ཚོ་བོད་ལབ་ནས་བོད་པ་ལབ་ནས་མཉམ་དུ་འགྲོ་བ་མ་ཟད་ཅིག་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་ང་ཚོའི་ལས་ཀ་བྱེད་ཐུབ་ཡ་ཅིག་ཡོད་ན་ཡག་པོ་བསམ་གྱི་འདུག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བཞག་པའི་ཡང་དག་པའི་དམངས་གཙོ་ལོངས་སུ་སྤྱད་བྱས་ནས་གྲོས་མི་ལ་དྲིས་ཐག་རང་གིས་བཅད་བྱས་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་བླུགས་ཟིན་པ་ཡིན། ངའི་རྩིས་གཞི་ལ་སྤྱི་འཐུས་ཆ་ཚང་ལ་ཡ་འདུག་སེ་ནི་ད་བླུགས་པ་ཡིན། ད་གང་ཡིན་ཟེར་ན་གཙོ་ཆེ་ཤོས་དེ་ག་རེ་ཞུ་དགོས་རེད་ལབ་ན། བོད་མི་མང་སྤྱི་འཐུས་ཟེར་དུས་ཙམ་པ་གྲོས་ཚོགས་འདིའི་ནང་ལོགས་ལ་སྤྱི་འཐུས་འོས་ཤིང་འཚམས་པ་ཅིག་བདམས་མ་ཐུབ་པ་ཡིན་ན་ད་ལྟའི་གི་གནས་ཚུལ་གྱི་ལྟ་བུ་ཆགས་པ་ཡིན་ན་བློ་ཕམ་གྱི་རང་བཞིན་ཅིག་ཏུ་ཆགས་བསྡད་ཀྱི་འདུག་ད་འོས་ཤོག་བླུག་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་ནས་དང་པོ་དེ་ལ་བཀའ་ཁྲི་ཟམ་གདོང་རིན་པོ་ཆེ་བླུགས་ཡིན། གཉིས་པ་དེ་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་བླུགས་ཡིན། དེ་ད་ལྟ་དེ་ལབ་ཡ་ཞིག་གང་མེད། དེ་འདྲ་ཡིན་རེད། དཔེ་དགའ་བོ་འདུག་ཁྱེད་ཁོ་སོ་སོ་དཔེ་རང་དབང་ཡོངས་སུ་རྫོགས་པ་བེད་སྤྱོད་གཏོང་། ཨ་ནི་ཁྱེད་དཔེ་དེ་འདྲ་ཟེར་བླུགས་དུས་དཔེ་སེམས་པ་སྐྱིད་པོ་འདུག་ཨ་ནི་ང་སྤྱིར་བཏང་གི་བོད་ནས་འོང་ཐོག་ཡིན། 1969ལོ་ཡོང་ཐོག་ཡིན། ད་བོད་ལ་ག་འདྲ་འོང་ད་ངས་ཆབ་སྲིད་མགོ་ནས་ཞོག་བར་དུ་ངས་ཤེས་གི་རེད་བ། འདི་འདྲ་བྱེད་ཡག་དང་ཕ་རི་སྤང་ཆེན་སྐད་ཆ་ཚོ་ཟོལ་ཙིག་བཤད་ན་ཨ་ནི། ཁྱེད་འབྲེལ་བ་འདུག་མེད་འབྲེལ་བ་འདུག་ལམ་སྲོལ་བཏབ་ཡོད་རེད་བ། ད་དཔེ་གཅིག་པོ་འདུག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ད་རེས་དགའ་བོ་བྱུང་སོང་། དངངས་སྐྲག་ཏུ་འདུག་དངངས་སྐྲག་ད་ཚང་མ་ལ་ད་ང་རང་ནང་བཞིན་ཚང་མ་ལ་ཡོད་སྲིད་པ་ར། སོ་སོ་སོ་སོའི་འོས་མི་དེ་མ་སླེབས་དུས་ག་ལ་ཡིན་ནའི་གལ་ད་གལ་སྲིད་སོ་སོ་དེ་མ་སླེབས་པ་ཡིན་ན་ད་རྒྱ་ཆེ་མི་མང་གི་འདེམས་དུས་སུ་སླེབས་པ་ཡིན་ན་དེ་ལ་ཨ་ནི་གཟིགས་པ་དང་ལེན་ཞུ་ཡ་ཡིན། ད་ག་རང་ཡིན།